ད་གཉིས་ཀ་ཉི་མ་ཟིག་གཅིག་གཉིས་རེ་དེ་མོ་དེ་གི་ད་རྩིས་ཟིག་ན་འདྲ་གི། ད་གང་ལྟར་དེ་གི་ཁ་བརྡ་ཡིན་ཟིག། རྡོ་ངས་དེ་མོ་ཁ་བརྡ་ཡིན་ཟིག། དེ་ནས་ཉི་མ་གཅིག་ཟིག་ག་ད་དེ་རྒྱང་སོང་ན་ཞི་མོ་དེ་རེ་ལུག་དེ་ལས་དེ་ཐོག་ནང་ན་ལུག་རྫི་རེ་ད་ཆ་ཁ་དེ་ཡོང་གི། དེ་ནས་ཉིན་ཚིག་ཟིག་ག་ཉིན་ཚིག་བར་མི་ཞིག་ད་དེ་ཕྱིར་ཉིན་ཕྱིར་ཉིན་བར་ད་ཉི་མ་གཅིག་གཉིས་གཉིས་གསུམ་གི་བར་ད་ཡིན་ཚོགས། དེ་མོ་ཟ་ཡང་ཁོ་དེར་གི་ཡོང་ངོ་དེ་གི། ར་ད་ཁོ་ཡ་ར་དེ་འདྲ་ལ་ཉིན་གི་དེ་ཞི་མོ་དེ་ལུག་ད་རུང་ཡོང་གི་མེད་གི། ད་ནི་ད་ཁོ་བྲག་ངོ་ཟིག་ཐར་མ་ར་དེ་ཟིག་ཐར་བ་ཡོང་བ་ར་ད་ཨ་ཟོ་མེ་ཏོག་གློ་དམར་གོ། ད་མེ་ཏོག་དེ་མྱིང་ང་ཅིག་དྲེད་མོང་ནི་མ་གཏོགས་ཟེར་ནི། སྤྱང་ཀི་ནི་མ་གཏོགས་ཟེར་ནི། ཨ་ཟོ་མྱིང་འདོགས་ཤོག་ར་མ་རིག་ཆ་རེ། འདི་སྨན་གི་ནང་ནས་དེ་མྱིང་ང་འུག་ཆི་དོག་ཟིག་དེ་མོ་ཟིག་ཟེར། མེ་ཏོག་གློ་དམར་ཟིག་ག་ཅིག་ད་ཨ་ཆོ་འདིའི་སྤང་རྒྱན་དཀར་རོ་སྔོན་པོ་འདིའི་ཚིག་ག་ཡིན་ནི་གློ་དམར་ཆ་ཆ་ཟིག་ག་དེ་མོ་ཟིག་དེ་མོ་ད་བྲག་ངོ་དོག་ཐར་ད་ས་ཆ་སྐྱིད་དོ་ས་ཟིག། ད་ནི་ད་དེ་ཞི་མོ་ར་ཅང་མི་རིག་གི། ད་རུང་ལུག་མི་རིག་གི། དེ་གི་ད་ཡོང་གི་བཟོ་ད་མི་ཤེས། གང་ལྟར་དེ་གི་དེ་འདྲ་གི་མེ་ཏོག་དེ་བཏོག་གི། དེ་གི་ད་མེ་ཏོག་གི་ནི་གི་མགོ་རྒྱན་ཟིག་བཏོག་གི། མགོ་རྒྱན་ཟིག་ལས་དེ་གི་དེ་ད་ཨ་ཟོ་ཅིག་ར་མ་རི་ཆག་ར་ད་ཟོ་གི་ཅིག་དེ་མོ་དེ་ལས་ཡ། ད་དེ་མོ་ཁོ་ལག་བདེ་ཟིག་འདུག། ཁོ་སྤྱིར་གི་ལག་ད་ཁོ་ཞིག་བདེ་ནི་ཟིག། ཁྱི་དེ་གི་ཡོག་ཡོག་པ་འདི་གི་དེ་མགོ་རིག་གི་འདི་གི་དེ་མོ་མེ་ཏོག་གཉིས་ལས་དང་། ཞི་མོ་དེ་ཡོང་ན་ཁྱི་སྟེར་འདོད་དེ་ད་མགོ་ལག་བཞག་ན་ཆོག་གི། སྐེ་འདི་བསྐོན་བཏང་ན་ར་ཆོག། མེ་ཏོག་གློ་དམར་གི་དེ་གི་ད་ལས་དེའི་བར་བར་ཡང་ཅིག་མེ་ཏོག་གཞན་པ་དེར་དེ་ནི་དེ་མོ་དེ་བཞག་གི། དེ་གི་ཡོག་ཡོག་པ་དེ་མོ་དེ་གི་གཉིས་བླུས་དང་། དེ་གི་བརྡ་ལས་དེ་གི་ར། ཨོ་ད་ནི་ད་ཞི་མོ་ཐོན་ད་ཟིག་གོ། ཡང་ལུག་དེར་གི་ལས་ལུག་ར་མ་ཅན་དེ་གི་ངོ་བྱ་བྱ་ལས་དེ་གི་ས་ར་ཐོན་ད། ཞི་མོ་ཡིན་ན་མ་ཅི་བྱང་ཕྱོགས་ས་ན་ཡོད་ཟིག་གོ། ཁོ་ར་མ་ཅི་ལྷོ་ཕྱོགས་ས་ན་ཡོད་ཟིག་གོ། ཐོན་ད་ད་ནི་ད་ཁོ་ཧར་ཀོ་རི་སོང་ལག་ཡི་ད་ཆ་ཁ་ཁ་དེ་ཤོག་ར་ཅན་པོ་ཡི་ཤ་ལི་དེ་གི་དེ་གི་ཚིག་ཨ་ན་འགྲོ་ཡི་དེ་གི་ར་ཡང་ཆ་ཁ་ཡོང་དེ་གི་ཆ་ཁ་ཡོང་ད་ཁོང་གཉིས་ད་ཁོ་རྡོ་འཕེན་འདི་དེ་མོ་ཡིན། ད་ནི་ད་ཁི་འདི་གི་མེ་ཏོག་ཏུ་ལྟ་ནི་འདི་ཨ་ཡག་གི་ཅན་གོ་ཚིག་ཨ་ཡི་དེ་གི་ར་ད་རང་ཧ་གི་ནི་ཡག་གི། ད་ཁི་འདིར་འདི་ཁྱོད་འདི་གཅིག་ཁུ་ཡིན་པས་གཅིག་ཁྱོད་ཡིན་ཅན་གོ་ཤ་ལི་ཚིག་ཨ་ཡི་དེ་གི། ད་ཁི་ཁྱོད་འདི་ཆ་ནང་བན་ད་ཁི་ཀ་ནི་བཟུང་ར་ཅན་གོ་ཡི་དེ་གི་དེ་གི་ར་ད། ད་མིར་གི་ཁྱེད་དེ་གི་མ་འཕེན་ཟིག་གོ། དེ་གི་ཧང་ད་དེ་གི་ད་མི་འདི་གི་འཛིན་རྒྱུ་མ་ར་ཅན་གོ་ཚིག་ག་དེ་གི། དེ་གི་ད་ཁོ་དེ་གི་ཁྱོད་ཆ་ཁ་དེ་ཀྱི་ན་ཡ་ར་ཤོག་ཟིག། ཁྱོད་ཡ་ར་དེ་ཀྱི་ན་ཤོག། ད་མོ་ཀ་ཟིག་ག་ཡོང་ཅན་གོ་ཆ་ཁ་ཀྱི་ན་ད་དེ་ཅིག་དེ་གི་འདྲ་སྟོན་གོ། ཁྱོད་ཀ་ཟིག་ག་ཤོག་ཟེར་དེ། དེ་ད་ཁོ་ཅི་སར་ཀ་ཀྱི་ན་ཡོང་དེ་གི་ན་བྲག་ཟིག་ཡོང་ནོ་བྲག་དེ་དེ་གི་འཇོག། ད་ཁྱོད་ཡ་གི་རིག་ཡོད་ལ་བྲག་དེ་ཡར་ཀ་ས་དེ་ཤོག་དེ་ཟེར་གོ་གི། ཚིག་ག་ན་རུ་དེ་གི་ཟེར། ད་ནི་ད་ཡ་ཟིག་ད་ཁོ་ད་ནི་བར་གི། ཡར་ཀ་རྒྱ་ན་བ་ལི་ཀོར་ཀོར་ཡི། ད་ཆ་ཀ་དེ་ཡོང་ཟིག། དེ་མོ་ཟིག་རེད་ད་ནི། ཨོ་དེ་གི་དང་ད་ཁིར་གེ་དེ་གི་ད་དེ་གི་བྲག་དེ་ཡར་ཀ་ནི་ཁྱོད་ཤོག་ཅན་གོ་དེ་མོ་ཟེར་གོ། ཁོ་བྲག་དེ་ཡར་ཀ་ད་ད་ར་ད་ར་དེ་མང་འགྱོ་མ་མྱོང་། ཁོ་སྤྱིར་ཀ་ར་སློབ་གྲྭ་སློབ་ཆུང་ཟིག་དོན་ད་དེ་ལུག་རྫ་མང་ཡོང་མ་མྱོང་ནོ། ཆ་ཀ་དེ་ཅན་གི་ཆ་རྒྱུས་ཁོ་རྒྱ་བ་གི་ཡོད་རྒྱུ་མེད། དེ་འདྲ་ཁོ་བྲག་ཐོག་ཟིག་གི་གོང་རྒྱུ་ལ་ཧ་ར་དང་དེ་ཡན་ཆད་ཡར་ཀ་ས་ནས་ཡང་ཆ་ཁ་དེ་གི་དང་དང་ད་མི་དགེ་ས་ད་ན་ཡང་བྲག་མེད་གི། ཆ་ཁ་ཅན་ན་བུད་སོང་ཆོག། ཡ་ར་སོང་བར་ད་ཆ་ད་དེ་ཡོད་གི་ཟེར། ཆ་ནི་འདི་གི་ཁུག་སོ་ཡི་ད་ལི་འདི་གི་ཆ་གི་འཆིར་རྒྱག་ན་འགྲོ། ད་ཆི་དུ་ཁུག་ཟེར་ཀ་དུ་ཁུག་འདི་གི་འདུག། དུ་ཁུག་ཡོང་ན་ད་ད་ཧ་ར་ཆ་གི་མཐའ་ས་ས་ད་ས་ཧང་སོང་ན་ད་ཁུར་ཁྱེར་འོང་ད་ལི་ཆ་གི་ཧ་ར་འཆིར་རྒྱག་ན་འགྲོ་གི། ཧ་ར་མཐའ་ཀ་ས་འདེད་ཐུབ་ནི་དེ་མོ་ཟིག་ཡིན་གོ་གི། ད་དེ་གི་དེ་མོ་དེ་ཅིག་ཤེས་དགོས་གི། ད་ཁི་དེ་འདྲ་བོ་ཅང་ཤེས་གི་མེད་གི་ར། ག་ནི་ད་ཁྱོད་ཡ་ར་དེ་སོང་བ་ད་ཆུ་ཁ་ཧ་ར་གཡུག་ག་ཐོང་བ་ད་མི་འདི་ནི་ད་ཟིན་ནར་ཅན་གོ་ད་ཚིག་ག་དེ་གོ་གི། ད་ད་ནི་ད་ཁིར་གི་ད་ཁིར་གི་སྐེ་མེ་ཏོག་གི་དེ་མོ་ཟིག་ལི་ཡོད་གི་རི་ཞི་མོ་གཅིག་བུ་ལི་ཡོད་ག། དེ་གི་ད་ལི་ད་ཁི་ཤེ་ལ་ལང་ད་ལི་ད་ཧ་ར་དེ་ཆུ་གི་ཅིག་ཁྲ་ས་ཟིག་ད་ཧར་ཀ་ས་གཡུག་དང་ད་ཆི་ཧར་ཀ་ད་མ་གཡུག་ད་ད་མེ་ཏོག་ད་ཡང་ག་ཟིག་དེ་ཁུ་གི་ད་རྡོ་འདྲ་ཟིག་མ་རེད། ཧར་ཀ་མ་ཧང་ད་ར་ད་ཧ་ར་ཆ་གི་ཙི་གེ་ཟིག་སྤྱི་ཚོགས་གི་ཅིག་ཧན་ཆི་ཙ་དེ་ཧང་དང་ད་ཆ་གི་ཁར་ཡི་བ་ད་ཁར་ཡི་སོང་ད་མར་གི་མ་གི་ནི་དགུ་གི་འདི་ཀར་ད་ཆ་དེ་ངོ་མ་འཁོར་ཤོག་གི་འདི་གི་ད་ལི་འདི་གི་ད་ལི་འདི་གི་འཁོར་དགོས་སོ་ད་ད་འཁོར་གི་ནང་ད་འདི་གི་ཁ་ཡང་ཁྱེར་སོང་མན་ཆད་ནི་ད་མར་གི་རྡོ་ཆ་གཅིག་གི་ཐོག་ནས་སི་ར་ཡོང་དེར་ད་མེ་ཏོག་ཏུ་བཟུང་ངེ་ཡང་དང་ད་མེ་ཏོག་ཏུ་ལག་ཐོན་དང་། དེ་འདྲ་ཆ་ནང་ནས་ཅིག་སྤུག་དང་ད་ཁྱི་ཆི་མོ་ད་ཨ་ཡག་གི་ཅང་གུ་ཚིག་ཨ་ཡི་དེ་ག་ར་ད་ཡག་གི་ཅང་གུ་མར་གི་ར་རང་འདི་གི་འདི་མེ་ཏོག་ཏུ་གོན་དང་དེ་གི་ད་བ་གི་ཧྲ་གི་ཡག་གི་ཅང་གུ་ཡི་ད་དུ་མོ་དེ་གོ་གི་ཟི། ཨོ་ཡ་དེ་གི་དེ་གོ་གི་ད་ནི་ད། དེ་ནི་ད་དེར་ད་དུ་མོ་དེ་གི་ད་ཉི་གི་ཡི་གེ་བྲིས་དེ་གི་ད་ཁྱི་ཁྱོ་གི་ཁོ་ཁྱོ་དགའ་བསུ་བྱ་ལི་ཡི་རྡོ་གི་ལ་ཀ་ཡི་གེ་བྲིས་ཨར་ཀ་ཨང་ན་མར་གི་མོ་ཇོ་ར་ཁྱོ་དགའ་བསུ་བྱ་ལི་སར་གང་ད་དུ་མོ་དེ་གི་ད་དེ་གི་ད་ལི་ཅི་ལ་ངོ་ན་ཧར་ཀ་སར་ཀ་ཡི་ད་ལི་ཀོང་ཉག་ཤི་གི་ཅིག་གི་བ་གི་ད་ཅིག་འདང་ཟིག་འདྲ་ཟིག་ཆགས་བཏང་ངེ་ད་ཅིག་ཅིག་གི་ངོ་ས་བོ་མི་རིག་གི། ཨོ་ཡ་ངོ་ས་བོ་མི་རིག་གི་ར་ད་ཕ་ཁྱེར་ར་ཅིག་ཅིག་ཅིག་མི་རིག་རྒྱུ་ཆེན་པོ་ནི་མ་རེད། ད་དུ་མོ་ཟིག་ནི་ད་ཆ་ཟིག་གི་ཆ་ཆེན་ཟིག་གི་ཞིང་གི་ཆེ་ཆུང་རེད་པས། ད་དུ་མོ་ཟིག་ནི་རེད། འོ་ཡ། ད་དགུ་ཆུ་དག་གོ་ཟིག་ཁོང་ཚོ་ས་གནས་དེ་མྱིང་ང་དགུ་ཆུ་ཟེར་ར་ཟིག་གི་ར། ཡིན་པ་བཤད་ལས་ཁྱེད་རང་གི་ར་རྨ་ཆུ་རེད། ལུང་བ་དགུ་གི་ཆུ་དེ་རྨ་ཆུ་འདྲེས་སོ་མཚམས་ཟིག་ནི་ཁོ་གི་ད་དེ་དགུ་ཆུ་ཟིག་ཐུག་ཟེར་ནོ་མིན་གི། གང་ལྟར་རྨ་ཆུ་ཡིན་གོ་གི། དེ་མོ་ཟིག་རེད། དེ་གི་དང་ད་དེ་མོ་དེ་གི་ད་ཟིག་དེ་མོ་དེ་གི་ད་ལི་དེ་གི་ན་ད་འདི་ཡང་དུ་ཕྱི་ངས་བཤད་ནོ་ནོར་འདུག་གི། འོ་ཡ། དེ་ནོར་འདུག་གི། ད་དེ་རིང་ངས་བཤད་ནོ་འདི་ཡང་དུ་ཕྱི་གི་དེ་མོ་ཟིག་མ་རེད། ད་ནི་ད་ཆི་རེད་ཟེར་བཏང་ན་འདི་གི། ད་ནི་ད་འདི་མོ་ཟིག་འདང་ཟིག་ཡ། ད་འདི་ཁིར་གི་ཉི་མ་ད་ཆ་རེ་གི་ད་དེ་གི་ད་ལི་ཆུ་ཁ་དེ་སོང་དེ་ཡང་ཞི་མོ་དེ་མ་ཡོང་བ། ད་འདི་ཁོ་ཆུ་དེ་ཁ་ནི་ད་ཡ་ར་སོང་གི་མ་ར་སོང་འདི་ཟིག་ནི་འབུད་ཐུབ་ཟིག་བཟོ་ཨེ་ཡིན། རྟ་ཞོན་ནི་བཟོ་ཨེ་བ་ལ། དེ་མོ་དེ་འདོད་དེ་ད་ཁིར་གི་ལུག་སྐྱུར་དང་ད་ཆུ་ཁ་ཡ་ར་དེ་ཆུ་ཁ་ཐ་ར་མ་ར་སོང་། འོ་ད་དེ་མོ་མང་ང་མང་ང་ཡི་དང་ཟེར་གོ། དེ་མོ་ཡི་གི་ཡི་གི་ཡི་གི་སོང་དེ་ད་ཡ་ར་དེ་ཟིག་ན་ད་ཡ་ར་ཁོ་སོང་བར་ད་ཡ་ར་དེ་ན་ད་ཆུ་དེ་ཁ་ན་ད་བྲག་མཐོན་པོ་ཧར་ཁ་སར་ཁ་གཉིས་ཀ་བྲག་ཡིན་ས། ཧར་ཁ་སར་ཁ་གཉིས་ཀ་ཅིག་མཐོ་གི་ཉིམ་བཟོ་ར་ཆེ་པོ་ཅིག་མེད་ས། དེ་མོ་ཅིག་འགག་དོག་ས་བྲག་གི་ཁ་དེ་ས་ར་ཐོན་འོ་ས་དེ་མོ་བཟོ་ཁི་ར། དེ་ན་ད་ཅིག་རྐང་གསུམ་ཟིག་བཙང་ངེ་ད་ཅིག་དེ་མོ་ཟིག་ར་བའི་རི་བའི་ཟིག་འོ་གི། དེ་འདྲ་ཁོ་བལྟས་སོང་ཅིག་བལྟས་དེ་གི་དེ་ན་ཆི་ཟིག་འོ་ནི་ན་ཅིག་བལྟས་དེ་གི་ར། ད་དེ་ནི་ད་ཆི་ཟིག་ལས་གོ་ནི་ཁི་མི་ཤེས། ད་གང་ལྟར་དེ་རི་ད་རྨ་གཞུང་དེ་ཟིག་ན་ཅིག་རི་ཀིར་དེ་མོ་ལྗང་དང་དེ་མོ་ཆ་རི་དོག་རི་ཟིག་དོ་ར། དེ་སྐབས་སུ་ཟ་ཧུག་ཡོད་གི། ནང་ན་རྒྱ་བདུན་མེད་གི། ད་དེ་གི་ཧུག་དང་སྐྱུར་དང་ཅིག་བུད་སོང་ཟིག་གནས་སྐབས་གི་མེད་གི་ར། ད་གང་ལྟར་དེར་གི་ཅིག་ལུས་ཡོད་གི། ལུས་ཡོད་ནོ་དེ་ད་ཁོ་རྩ་བ་སོང་བར་ད་ཆི་མོ་ཟེར་ཟིན་ད་དེ་བྲག་ཁ་དེ་ད་རྐང་གསུམ་དེ་མོ། རྐང་གསུམ་གི་ལྕགས་གི་རྐང་གསུམ་དེ་མོ་ཟིག་བཙུགས་ཡོད་གི། ཧར་ཁ་ས་ནས་གཅིག་བཙུགས་དང་ད་དེའི་རྐང་གསུམ་གཉིས་གི་མགོ་ར་གི་ད་ཨ་ཆུ་རྣོ་ཐག་ད་ཧ་ར་འཐེན་དང་། ད་གངས་སི་ཧྲིན་ཚེ་གོ་ཀ་གངས་སི་ཧྲིན་དེ་ཐད་ཀ་ཧ་ར་འཐེན་དང་། གངས་སི་ཧྲིན་གི་ཐོག་དེར་གི་ད་འོ་ར་གི་གོ་རིགས། འོ་ཡ། གོ་རིགས་དེ་མོ། འོ་ར་གི་ཅིག་ཅིག་ཆེ་ནི་བ་གི། ད་ཅིག་དེ་མོ་ཟིག་ད་ཐད་གི། ད་གི་འདི་གངས་སི་དེ་ལ་ཁར་གི་ལི། དག་ཡི་ཟིན་ཟེར་གི་པ་ལ་ཁ་བརྒྱུད་ནི་ཟིན་ན་དག་ཡི་ཟིན་ན་དེ་གི་དེ་ལ་ད་ར་ཧར་ཁ་དེ་གི་དེ་གི་འཐེན་ནི་བཞག་དེ་མོ་ཟིག་ད་ད་གི་ཐོག་ར་གི་ད་ད་མི་བཞག་གི་དེ་ཟིག་གི་དེ་གི་ན་འདི་གི་དེ་ལི་གོ་རིགས་གི་ནང་ནས་དེ་ན་ཧ་གི་ནི་ཁ་ཁར་བཟོ་རིགས་དེ་གི་ནི་ཡ་ཅི་ཧར་ཁ་དེ་དེ་གི་འཐེན་དང་། དེ་གི་བཞག་གི་དེ་གི་དང་ད། ཁོ་འདི་གི་བལྟས་དེ་གི་ད་དེའི་ལ་ཀ་དེའི་ཐོག་ཟིག་རིག་གི་ཡང་གངས་སི་ཟིག་འཐེན་ནི་ཧར་ཀ་དེ་ཟིག་ན་ཅིག་དེའི་གངས་ཐོག་ཟིག་ག་ཅིག་བདག་གི་བཞག་ནི་དེ་མོ་ཟིག་ད་ཅིག་དེ་མོ་ཟིག་གི་ར་བ་རེ་བ་ཟིག་ལུས་བཞག་གི། ད་ནི་ད་ཁི་དེ་གི་བལྟས་དེ་གི་ད་ཆི་ཟིག་འདུག་གོ་ཡི་གོ་ནི་དེ་ད་ད་གི་དེའི་གོ་རིགས་དེ་ནི་ཁི་དེ་གི་བ་ཟིག་བེ་ཟིག་དེ་གི་དེ་གི་ན་ཅིག་ཧ་ར་ལྟ་གི་ན་ཧར་ཀ་ནི་གོ་གི་འདོར་གྱི་དེའི་ནང་ད་སྐད་ཆ་བཤད་ཀྱིན་ད་ཧ་གི་ནི་གོ་ག་འདོར་གྱི་དེ་མོ་ཟིག་རེད་ཟེར། བ་གི་གོ་ནོ་ད་ཁོ་ཐག་རེད། ཉིན་དཀར་དེ་ཞི་མོ་དེ་མེད་གི། དེ་ནས་ད་ཕྱིར་ཉིན་བར་ཟིག་ག་ཡང་ཞི་མོ་དེ་ལུག་རྫ་ཡོང་། ཡང་གཉིས་ཀ་ཆེ་ཧར་ཀ་འདི་ད་ཁིར་གི་ཡང་རྡོ་ཐོག་ཡི་གེ་བྲིས། ཁྱོད་ཡ་ར་ཡི་གེ་ན་བྲག་ཡོད་ཚོ་ཀ་ན་ཤོག་ར། ད་ཀ་ནས་ཨ་གཉིས་ཁ་བརྡ་ཡེ་དྲ་ཁ་བརྡ་ཡེ་ས་ཟིག་ཡོད་གི་ཟིག་ད་དེ་མོ་བྱ་ལི་དེ་མོ་བྱ་ལི་དེ་གི་ཡང་རྡོ་དེ་ཧར་ཀ་ཧང་དེ་ཟིག་རྡོ་གི་ལ་ཀ་ཡི་གེ་བྲིས་ཧར་ཀ་ཧང་དེ་གི་ར། ད་ནི་ད་ཁྱོད་ཧར་ཀ་ཅན་ན་ཤོག་ར། ཁོ་འདར་ཀ་ཅན་ན་ཡར་ཀ་ཡོང་ཅང་དགོས་དེ་གི་ར། ད་ཞི་མོ་ར་གི་ཅན་ན་བུ་སོང་ཐག་གི་ད་ཁོ་ར་སོང་ད་ཡ་ར་སྒང་ཟིག་མགོ་དགུ་འགི་དང་དེ་གི་སོང་ན་ད་ཅིག་བྲག་ཐོག་གཉིས་གི་ཧར་ཀ་སར་ཀ་དེ་མོ་ཅིག་འགག་དོག་ས་དོག་ས་དེ་མོ་ཟིག་ད་ནི་ད་ཁོ་དེ་ད་གི་རྐང་གསུམ་དེ་རྩི་བ་སོང་། ད་ཞི་མོ་ཁྱོད་ར་ག་གི་རྩི་བ་སོང་ཟེར་ར། ད་དེ་ར་རྐང་གསུམ་གི་གྲངས་ཤིག་དེ་ཐོན་ད། དེ་ཐོན་བཏང་ན་ད་ཁྱི་དེ་གི་ར་གི་དེ་ནང་ནས་བུའི་ཨ་ར་ཁྱི་འདི་ཀ་ཤི་ཨ་ཀོ་གི་ཟེར་ན། ད་འདི་ས་ནས་བྱ་ཀོ་ཏྲི་ཧ་གི་ནས་ཨ་ན་དེ་ཁ་ལ་འདང་ད་ས་བོ་ས་བོ་ཀོ་གི་ཟེར། ས་བོ་ས་བོ་ཟེར་ན་ར་ད་བཟོ་རང་ཁ་བརྡ་ཀོ་ན་དེ་མོ་ས་བོ་མ་རེད་དྲ། གང་ལྟར་ད་བ་གི་སྐད་ཆ་བཤད་ན་གོ་གི། ཁེར་མ་ཁེར་མ་བ་གི་སྐྱག་གི་ད་ལི་དེ་གི་བཤད་ན་ཨར་ཀ་ནི་གོ་གི། ཧ་གི་ནི་ཤི་མི་ས་ར་བཤད་ན་གོ་གི། ཁྱི་ཨ་རོ་ཁྱི་ཨ་གོ་གི་ཟེར་དེ་ག་ར་གོ་གི་ཟེར། ཨ་ས་གི་ཁྱི་ཆི་མོ་ཟེར་ཁྱི་ས་ར་ཤོ་ཏྲ་དེ་ར་དེ་ནི་ཤི་མི་ས་ར་བཤད་གི་ཞག་ཁྱི་ཉ་ནི་དེ་གི་ན་གོ་གི། ད་ཧ་གི་ན་བཤད་གོ་རེ་རེ་མ་འདི་ནི་ར་ན་ཁ་ག་ལ་ནི་འདུག་ད་ན་ཧ་གི་ནི་བཤད་ན་འདི་ནི་གོ་ནི་དེ་མོ་ཟེར། དེ་གི་དང་ད། ད་འདི་ད་ཨ་ནི་གི་ཁ་བརྡ་ཡེ་ས་ཧྲ་གི་དེ་ད་དེ་མོ་བཤད་ལི་ནང་ནས་དེ་གི་ད་ནང་དུ་ནི་ཁ་བརྡ་ཡེ་དེ་གཅིག་གི་འཆལ་ལག་ལ་ནི་ཁ་བརྡ་ཡེ་གོ་ར། གཅིག་གི་ཨ་གི་ཁ་རྣ་ག་ལ་ནི་འདུག་གོ་ནི་ར། དེ་གི་ད་ལི་རྒྱུ་མཚན་བཤད་ད་ཨ་གི་དེ་དེ་གི་དེ་གི་ད་ང་ར་ད་ནི་ད་ཆི་ཟེར་གི་གོ། འོ་ད་ཞི་མོ་དེ་ཅིག་ད་ཅིག་ག་ཟེར་གི། འདི་ལ་ཁ་འདི་ཟིག་ཅིག་དོག་གི། འདི་ལྕགས་སྐུད་འདིའི་ཐོག་ནས་དངོས་པོ་འདྲ་འདྲ་ཧར་སར་འཁྱེར་རྒྱུ་ན་ཆོག་གི། འདི་དེ་རྒྱ་གི་མི་ལྟ་རྒྱུ་ན་རྒྱ་གི་ད་ཁ་ཡི་ཧར་ཀ་འདི་ཁ་ཡི་སར་ཀ་འདི་ན་ཧར་སར་སྐད་ཆ་བཤད་ཚུལ། ད་དེ་རིང་ན་ཁ་པར་ཅན་གོ་འདི་ཡོད་ནི་མ་རེད། ད་ལས་ཀ་བ་ཟིག་གང་ན་ཡོད་གི། ཁ་པར་ཅན་གོ་ཟིག་ད་བྱུང་ཡོད་ནི་མ་རེད། གཅིག་གི་80་གཅིག་གི་ལོ་དེ་མོ་ཟིག་རེད། ད་འདི་ཅིག་བཟོ་ཅིག་སྐད་ཆ་བཤད་ཀྱི་ད་ཅིག་ད་དེ་བོད་སྐད་གི་མྱིང་འདོགས་མི་ཤེས་ར་བོད་དཔའ་ཅི་ཟིག་ཅིག་ཡོད་ནོ། ད་དེ་མོ་བཟོ་ཡོད་ན་ར་ཐང་ར་ད་དེ་མེད་ནི་ར་ཡོད་ཀྱི་ར། ཧེ་ནི་ཀུན་ཚོ་ཁྱོད་ཐོན་དང་ནི། དེ་མོ་མེད་ནི་ར་ཡོད་ཀྱི་ར། ད་དེ་མོ་ཟིག་གི་ཁ་མ་རེད། ཟིག་ད་ཁོང་གཉིས་ཀྱི་ནང་དུ་ནི་ཁ་བརྡ་ཡི་འདུག་ད་ནི་ད་ཞི་མོ་གི་འདི་ལ་ཁ་གི་ལྕགས་སྐུད་འདི་ལ་ཁ་ནི་དངོས་པོ་ཧར་ས་ར་འཁྱེར་རྒྱུ་ན་ཆོག་གི། ད་མི་ཁྱི་ད་ནི་འདི་རྣོ་སྐུད་དུ་འདི་གི་འཐེན་འདྲ་ར། འདི་ས་ས་ན་ཅིག་ད་ཅིག་ད་དུ་ཕྱི་ངི་ད་རིག་ཏུ་ཡི་གེ་ཡང་ནོར་རི་དོང་གོ་གོ། ད་སང་ངས་གཞིར་གི་བཤད་གོ་ཅིག་སེའུ་ན་འདྲ་ཅིག་དུ་མོ་ད་ཅིག་སེའུ་ཅིག་རྩྭ་གི་དུ་མོ་དུ་ལི་ནི་ཅིག་དུ་མོ་ཟིག་ད་ཅིག་དུ་མོ་ཟིག་ར་བཏགས་ཡོད་གི་ཟེར། རྣོ་སྐུད་དེ་ལ་ཁ་དེ་གི་དང་ད་རྣོ་སྐུད་དུ་ཐོག་རིག་གི་ལ་ཧར་སར་འགྱོ་ནས་ཧར་སར་གཉིས་ཀ་ན་འདོགས་སྐྱི་ཙོག་གི་མ་ར་དེ་བཏགས་གི་བཏགས་གི་ཞོག་གི། དེ་གི་དང་ད་འདི་གི་འཐེན་བཏང་ནས་ཚོ་ལ་ད་ཅིག་ཨ་ལོང་ཟིག་གི་ནང་ནས་བཙལ་གི་བ་ད་དེ་ཅིག་ལོང་བ་གི་བཤད་གི་ར། ངི་དེ་དུ་དུ་མོ་ས་འུ་ཟུམ་མི་གོ་གི་ར། ད་དེ་གི་དང་ད་སར་ཀུ་རི་དུ་དྲི་ལི་ཁྱེར་འོང་གི་དུ་མོ་ཟིག་རེད་ཟེར། འོ་ཡ། ད་ཅིག་དངོས་པོ་ཡང་ཡང་མོ་ད་ཅིག་ལྗིད་མོ་ཟིག་འཁྱེར་ས་འགྱོ་ས་མེད་གི་ར། ད་ཅིག་ཙ་གི་ཙི་གི་ཟིག་ད་ཧར་སར་སྟེར་དགོས་ཀྱི་ན་བ་གི་ཅིག་དེའི་ཐོག་ནས་ཧ་ར་དེ་ཁྱེར་སོང་ཆོག་ནས་རྣོ་སྐུད་དེ་ལ་ཁར་གི་ཧ་ར་འཐེན་བཏང་ན་ཧ་གི་ནས་འདི་ཤག་རིས་བཏང་ན་ཧ་ར་ལ་འགྱོ་ནས། ཧ་གི་ནས་ཡང་ཅིག་དངོས་པོ་ཟིག་སི་ར་བཞག་ཏུ་འདི་ནས་འཐེན་བཏང་ན་སི་ར་ཐོ་འཇོག་ད་རྣོ་སྐུད་དུ་མ་ར་འཐེན་ནས་ཀྱི་རུང་ཤུ་ཟིག་ནས་ཅིག་དུ་ཟིག་འདོགས་ས་ཟིག་གི་ཁིར་གི་ཅིག་ལུས་ཞོག་གི་དེ་བཏགས་བཞག་བཏང་ད་རྣོ་སྐུད་དེ་འཐེན་ནས་ད་འཇོག་འོ་ད་དེ་མོ་དངོས་པོ་བཤད་ས་ཟིག་རེད་ཟིག་དེ་གི་ད་ཁོང་ནས་ད་དེ་མོ་དུ་བཤད་ལི་དེ་གི། དེ་གི་དང་ད་ནམ་རྒྱུན་ཁྱི་དེ་གི་ཁྱོད་ལུག་ཐེ་ལ་འདེད་ཤོག་ར་ཨ་ནི་གི་ད་ར་གི་འདི་ནང་ནས་ཁ་བརྡ་ཡི་ལ་དེ་གི་ལ་ད་ཁོང་གཉིས་གི་ཁ་བརྡ་ཡི་ད་འདི་བསམ་པ་དེ་ཡོང་ནི་ཨ་ར་ཁྱི་ཨ་ཤི་དེ་ཞི་མོ་དྲིས་དེ་གི་ར་མི་མི་ཤི་ཕ་ཁྱེར་ད་ཁོང་ཚོ་ཡུལ་འདི་ནས་ཁ་བརྡ་ཡི་གོ་གི་ར། ད་འདི་བ་གི་བྱུང་ད་རླངས་འཁོར་ནང་ནས་སྐོར་ར་ཧོ་ར་ཡི་སོང་ན་ད་ཉི་མ་གཅིག་ར་གཉིས་གི་ལམ་དུ་ཟིག་སོང་ན་ཅིག་ཟིག་ན་བསམ་པ་ཟིག་ཡོད་ནི་ཟིག་བཤད་གི་དུ་མི་ནི་ད་གྲོགས་ཤིག་འདི་ཟིག་ན་ད་བསམ་པ་དེ་ཡོད་དྲི་མེད་གི་ཟིག་ད་ཁྱི་དེ་ཚོ་གི་ར་དུ་མོ་རེད། གྲོགས་ཤིག་འདི་ཟིག་ན་ད་བ་གི་བསམ་པ་ཟིག་བ་གི་སྤྱིར་གི་ཅིག་མེད་གི། ད་འདི་ལྟར་ད་བསམ་པ་ན་འདྲ་མེད་གི། དེ་གི་བཤད་དང་ད་ནི་ད་ཉི་མ་ཟིག་ག་གཉིས་གསུམ་ཟིག་ག་ད་ཞི་མོ་དེ་ལུག་རྫ་མ་ཡོང་ད་ཁོ་ཡོང་བ་ར། ཉི་མ་གསུམ་བཟོ་དུ་མོ་ཟིག་གི་སྣ་ནི་ད་ཡང་ལུག་དེ་ལི་ཡ་ར་དེ་ཡོང་ད་གཉིས་ཀ་ཅིག་ཐུག་སུ་ད་གི་དེ་ཧར་སར་གི་རྐང་གསུམ་དེ་གྲངས་ཤིག་དེ་ཡོང་ཡིན་ཁ་བརྡ་ཡིན་ནི་ར། ད་དེ་ཡོང་ད་ལས་རང་ལ་ཞི་མི་ཚོ་ནང་ནས་ཧ་ཁྱེད་གི་ད་གླུ་ལོང་ར་ཁྱི་ཉན་ཟིག་དེ་གི་ན་རང་ནང་ནས་གླུ་བཟོ་བླང་དུ་མོ་དེ་ཡེ་གི་ད་ཁོས་ཡང་ཅང་གླུ་འདྲ་འདྲ་བཟོ་ལེན་ཤེས་ནི་མ་ར། ད་དུ་མོ་དེ་གི་ཁ་བརྡ་ཡིན་ནི་རེད། ཡང་ཉིན་ཚིག་ད་ཞི་མོ་ཐོན་ད་ཧར་གི་ཁ་དེ་ཐོན་ད་རྐང་གསུམ་གི་ཁ་དེ་ཐོན་ནི་འདུག་དེ་འདྲ་ཁོ་སར་ཀ་སོང་བ་དེ་ནི་དེ་གི་ད་ད་གི་དེ་ནང་ནས་ཨ་རུ་ཐོན་དང་ནི་དེ་གི་ད་ཁྱོད་གང་ང་སོང་ཟིག་དེ་ར། ད་མོ་ཁོང་ཆོ་ད་ཟིག་གི་ད་ཅིག་ཚོང་རྒྱག་ས་ཚོང་ཁང་དུ་མོ་ཟ་སོང་ཡོང་ནི། མི་འདི་ནང་ཁྱོད་དངོས་པོ་ཟིག་འཇོག་ད་ཕྱི་དེ་སི་ཏོག་ཅང་གུ་ད་ཧང་ནོ་ད་ད་རུང་ཡང་དངོས་པོ་ཟིག་ཧང་ནོ་ཟིག་ཡོད་ད་ད་དེ་ངའི་བར་ནས་བརྗེད་ད་ད་ལི་ད་ད་ཤོག་ཨ་གཏོང་ཆོག་ད་དེ་ད་དེ་ཐོག་གི་ཡོང་ད་ཕྱི་ངས་ད་ད་བཟི་མེད་ཀ་ད་དེ་གི་བཤད་མེད་གི་དེ་གི་ཕ་ཁྱེར་ད་ར་ད་ཡི་གེ་ཐོག་ད་ནི་ཧར་སར་བཤད་ནི་ཟེར་གོ་གི་མོ། དེ་གི་ད་ད་ད་ཁྱེད་ད་ད་ནི་ཨ་ནོ་ཐག་ད་འདི་གི་འདི་གི་ཤོང་སི་དེ་གོ་གི། དེ་ཟེར་གི་ད་ནི་ད་མི་དེ་གི་བཤད་ང་དེ་གི་འཐེན་ནི་ད་ཁྱི་དེ་གི་འཐེན་ནི་དེ་གི་ར་ད་ཧ་གི་ནི་མི་རྒྱུ་ད་གི་སེའུ་འདྲ་འདྲ་ཆུང་ཆུང་གི་ནང་དུ་ཟ་ཅིག་བཞག་དང་སར་ཀོ་རི་ཁྱེར་རི་དེ་གི་ས་ར་ཡོང་རི་ད་ཆི་ཟེར་ད་ནང་ན་ད་སི་ཏོག་ཟིག་ར་དུ་མོ་ཟིག་ད་ནི་ད་ཅིག་ཡི་གེ་ཟིག་ཅིག་ལ་ཁ་ཟིག་ཅིག་ཅིག་ཧ་ལབ་བྲིས་ཨ་ཆོ་ཅིག་དང་མ་ལ་ཡིབ་ཀི་རེ་ཟིག་ནོ་དུ་མོ་ཟིག་བྲིས་ད་ཅིག་དུ་མོ་འདི་ཟིག་ཟིག་ད་ད་ཅིག་ཆི་ཟིག་ན་ངེད་ར་འདི་མང་ང་ཁྱེར་དང་ཆེ་པོ་མི་ཤེས་གི་ཙ་གི་ཙི་གེ་འདི་མ་མ་ཡི་མ་ཧ་ཐ་གོ། ཨོ་ཡ་དུ་མོ་ཟིག་ཁྱེར་ཡོང་ཁྱེར་ཡོང་ད་གི་ནང་ནས་བཤད་ལི་ད་མི་ཁར་སང་སོང་ད་ལི་མི་མོ་ཚོང་ཁང་སོང་ཡོང་ནི། དེ་གི་ན་ད་ཁྱོད་དེ་ནས་ཁྱོད་སི་ཏོག་ར་དེ་ཁྱི་སོ་མོ་འདི་ས་ན་ཡོད་ཨ་ནི་ཧར་ཀ་སར་ཀ་ལ་ཉམ་གཅིག་ཨ་དེ་སི་ཏོག་ས་ཡ་ཟི་དེ་གི་ད་ཡ་ཡ་ཟི་དེ་གི་ད་ཁོ་སར་ཀ་ནས་དེ་གི་སི་ཏོག་ཁྱེར་འོང་ད་གི་དེ་ན་སར་ཀ་བྱས་ནས་ཁྱི་སི་མར་གི་ཧར་ཀ་ནས་སི་ཏོག་སི་དེ་གི་ད་ཁོང་གཉིས་གི་གོ་བརིག་ནང་ནས་གཅིག་གཅིག་ག་ཁ་བརྡ་ཡི་ད་དུ་མོ་དེ་གི་ད་ནི་ད་བ་གི་ཁི་ཁོ་ཡོང་ན་འདུག་གི་ཁོ་ཡིན་ན་མིན་ན་ཆེ་དགའ་རྒྱུ་དེ་ད་མར་གི་ཁྱོད་དེ་གི་ཆེ་དགའ་རྒྱུ་ཟེར་ན་ད་མོ་ཤོང་ཆ་ཁ་ནས་མི་ཡོང་ད་ནི་བུ་ལི་འོག་གི་མི་ལུག་དེ་ལི་མི་ཡོང་ཟེར་ན་སྐྱ་ཡི་ད་ཁོ་ར་ཧར་ཀ་འགྱོ་བཟོ་ཐུབ་གོ་ནི་མ་ད། ད་རང་ང་དུ་མོ་ངེས་ངེས་དང་སང་ཟ་ཅིག་ཅང་སྟུག་ཧང་ཟེར་ར་དུ་མོ་ཅང་སྟུག་ཧང་ངེ་དུ་མོ་ཡི་དེ་ག་ར་ཡི་དེ་གི་དང་ད་ནི་ད་ཡང་ཉི་མ་གཅིག་གཉིས་ཟིག་གི་ཁོ་ར་ཚོང་ཁང་ཟིག་གི་ཐོག་སོང་ཡང་ཁྱི་ར་ཅིག་ག་ར་ར་ཅིག་དུ་མོ་ཆ་ཟིག་ཆ་ཟིག་ན་ཅིག་ར་ཅིག་མགོ་སྐྱི་ཟིག་ར་ཅིག་དུ་མོ་ཟིག་གཉིས་ད་ལི་ཡང་ཡང་ད་གི་དེའི་ཐོག་ནས་ཧ་ར་བྱོན་དེ་གི་གཉིས་གི་དུ་མོ་ཧར་སྟེར་ཚུར་སྟེར་དུ་མོ་མང་ང་ཡི་ཟིག་དེའི་གཞུང་ནས་གཉིས་གི་རྡོ་གི་ལ་ཁ་ཡི་གེ་བྲིས་ཧང་རི་ར་ཡང་ཙ་གི་ཟིག་ར་ཧང་ནི་ཡོད་གི་ད་ངས་དེ་གི་ཏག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 ་ཅིག་མགོར་ང་ནོར་སོང་ཟིག་ཉི་མ་ཡི་རི་ཟིག་ག་སྐྱུར་བཏང་ནོ་ད་རག་རིམ་བཤད་དོ་ད་དེ་གི་ད་ལི། ད་གཉིས་ཀ་ཤི་གི་ད་རང་ངེས་ངེས་ད་ཤི་གི་དགའ་ས་ཟིག་ར་ཁྱད་པར་མེད་ནི། འོ་ད་དུ་མོ་ཟིག་གི་ལོག་སོང་ཟིག་ད་གཉིས་ཀས་གཉིས་ཀ་ཁ་བརྡ་ཡི་ཅིག་གི་ཁྱོད་རྒད་མོ་ཨེ་ཡོད་ཟིག་མེད་ཟིག་ཧ་གེ་ཁྱོད་རྒད་པོ་ཨེ་ཡོད་ཟིག་མེད་ཟིག་ཁྱོད་དགའ་ས་ཅང་བ་གི་ད་དགའ་རོགས་འདང་ཆེན་ཨེ་ཡོད་ཟིག་དེ་གི་ར་མེད་ཟིག་ཁོ་ར་དེ་གི་འདྲ་གི་ཨེ་ཡོད་ཟིག་ངོ་མ་མེད་དེ་ཡོད་མ་རེད། དེ་གི་ན་ད་དུ་མོ་དེ་གི་ད་ཁི་ཁོ་ཁྱོད་ཐུག་གི་ཉིན་ཚིག་ཟིག་ཡིན་ན་མིན་ན་ཡོང་གི་ད་ཆི་གི་ཡོང་གི་ཁྱོད་དེ་བཀོད་པ་ཟིག་ཐེན། ཟིག་དེ་གི་ད་ཁོང་གི་རི་འདི་ནས་ཧ་ར་བུད་སོང་ན་ད་དབྱར་ས་ནས་ཧ་ར་བུད་སོང་རེད་ད་བྱུང་། ད་ཆ་ག་འདི་ཡོང་ནི་མ་རེད་པས་ད་ཐག་རིང་ནི་རེད། ད་ ད་ཁྱོད་ཡོང་ད་ཡོང་ན་ད་ཞིག་དཀའ་རྒྱུ་རེད། ད་ཅིག་ཁུ་ཙིག་ནས་ཁུ་ཙིག་ཐུག་གི་ད་དེ་གི་རླངས་འཁོར་ནང་ནས་ཆི་གི་འགྱོ་དགོས་ད་ཅིག་དེ་མོ་ཟིག་འགྱོ་དགོས་བསམ་གི། ད་ཅིག་ད་དང་མི་ཉན་ཡིན་ན་ད་དཀའ་མོ་ཟིག་རེད། དེང་སང་བཤད་ན་ད་སླ་མོ་ཟིག་ཡིན་ནི་རེད་དྲ། ད་དང་མ་ཟོ་ཡིན་ན་ད་རྨ་ཧར་ཀ་ཟིག་དེ་རེད། ད་ཚོ་ད་ཅིག་ཕྱི་རྒྱལ་ན་ཡོང་ནི་རེད། དེ་མོ་ཟིག་ཡིན་ངོ་མ། ད་ཅིག་རྨ་ཧར་ཀ་ཟིག་རེད་ཟིག་རེད། དེ་འགྱོ་མི་ཐུབ་ནི་དེ་མོ། བ་གི་དང་མི་ཉན་ད་དེ་མོ་ཟིག་རེད། ད་དེང་སང་ཡིན་ན་ཚོ་ཕྱི་རྒྱལ་ཡིན་ན་ར་ད་དཀའ་དགོས་ནི་མ་རེད་ད། ཨོ་ཡ། དེ་ཡིན་ན་ད་བ་གི་ད་ཅིག་ཐུག་རྒྱུ་གི་ཚོ་རེ་བ་རང་ཆེན་པོ་བ་གི་མེད་ནི། ད་བཙལ་ཡི་ངེས་ངེས་ཐུག་གི་འགྱོ་རྒྱུ་ད་ཐུག་མ་ཐུབ་རྒྱུ་དེ་མོ་ཟིག་རེད།